རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ངའི་ལེ་ཚན་འདི་ཕེབས་པར་དགའ་བསུ་ཞུ། ད་ཐོག་མ་དེ་ང་ཚོ་ཤང་ཀང་གི་ལས་གཞི་ལབ་ན་ད་གོ་དོན་རྒྱུ་མཚན་ག་འདྲས་ཅིག་ལ་གོ་གི་རེད་ཞུས་པ་ཡིན་ན། དེ་ནི་ང་ཚོ་ཆབ་གསང་འགག་བྱས་ཨ་ནི་འབབ་མི་ཐུབ་པ་དེ་འདྲས་ཀྱི་ནད་གཞི་ཅིག་ར། དེ་ཡང་ང་ཚོ་བདུན་ཕྲག་གཅིག་གི་ནང་ད་ཉི་མ་གསུམ་ལས་ཉུང་བ་བབས་ཡ། ཡང་ན་ད་བཤང་བ་བབས་པ་རིང་དེ་ལ་ཨ་ནི་དཀའ་ལས་ཞེ་པོ་ཞིག་བྱས། བཤང་བ་ཐོན་ཡ་ལ་དཀའ་ལས་ཡོད་པ་དེ་འདྲས་ཀྱི་ནད་གཞི་ལ་ཨ་ནི་ང་ཚོ་ཤང་ཀང་གི་ནད་གཞི་ཡང་ན་རྒྱུན་འགག་རྩ་འགག་ཞེས་ཐ་སྙད་མང་པོ་བཞག་ཡོད་རེད། དེ་འདྲས་ཀྱི་ནད་གཞི་ཞིག་ལ་ཨ་ནི་ཤང་ཀང་ནད་གཞི་ཅེས་གོ་གི་ཡོད་རེད་ཟེར་ར། ཨ་ནི་གཤམ་ལ་ང་ཚོ་ད་རྒྱུ་རྐྱེན་དེ་ཞུ་བ་ཡིན་ན། རྒྱུ་རྐྱེན་དེ་གཙོ་བོ་ང་ཚོ་དུས་ལྡན་ཟས་སྤྱོད་བཞི་ཡོད་པའི་ནང་ནས་ཨ་ནི་ཟས་དང་སྤྱོད་ལམ་གཉིས་དེ་ལ་གོ་གི་ཡོད་རེད། ང་ཚོ་གཡུ་ཐོག་ཡོན་ཏན་གྱིས་ད་ག་རེ་གསུངས་ཡོད་རེད་ལབ་ན། ནད་སློང་རྐྱེན་གཉིས་དྲན་པས་རྟག་ཏུ་སྤང་ཞེས་གསུངས་གནང་གི་ཡོད་རེད། ཟས་སྤྱོད་གཉིས་དེ་སྨན་ལ་ལོག་པར་མ་བྱེད་ཞེས་གསུངས་གནང་གི་ཡོད་རེད་ཞེས་ར། ད་དེ་འདྲ་བའི་རྐྱེན་གཉིས་དེ་ད་ང་ཚོ་ནོར་བ་ལ་བརྟེན་ནས་ང་ཚོ་ཡི་འཇུ་སྟོབས་ཁོ་བ་མེ་དྲོད་གཙོ་བོ་བྱས་པ་ཚང་མ་ལ་ཨ་ནི་ད་ན་ཚ་ཆགས་ཀྱི་ཡོད་རེད། ད་ད་ལྟ་གི་སྐབས་སུ་ཡིན་ན་གཙོ་བོ་དེ་ང་ཚོ་མེ་དྲོད་ཀྱི་བྱེད་ལས་དེ་ཚོ་ཉམས་ནས་ཨ་ནི་བཤང་བ་འབབ་ཡག་གི་དུས་ཚོད་ད་ཞེ་པོ་འགོར་བསྡད་ར། ད་བཤང་བ་ཆགས་བསྡད་ཡོད་རེད། ཡིན་ན་ཡང་ཁོ་འབབ་དུས་དུས་ཚོད་མང་པོ་འགོར། ག་ལེ་གཡས་སྐོར་གཡོན་སྐོར་བརྒྱབ་ནས་ཡོང་དུས་སྐབས་སུ་ད་ང་ཚོའི་གཟུགས་པོ་ལ་ད་རློན་པའི་ཆ་དེ་དགོས་ཀྱི་ཡོད་ར། མིག་ཆུ་སྣ་ཆུ་ཁ་ཆུ་རྔུལ་ནག་ཚང་མ་རློན་པའི་ཆ་ར། འདི་ཚོ་གཅིག་མར་ཐོན་དུས་ང་ཚོ་གཟུགས་པོ་ལ་ཡང་ཆུ་དགོས་ཀྱི་ཡོད་ར། དེ་གི་ཚབ་ལ་དགོས་ཀྱི་ཡོད་དུས་ཨ་ནི་མར་འགྲོ་མཁན་བཤང་བ་གི་ཆུ་དེ་ཚོ་ཡང་ཡར་གཟུགས་པོ་ནང་ལ་ཡར་ཐིམ་འགྲོ་ཡ་ར། ཨེབ་ཛོརབ་ཆགས་འགྲོ་གི་རེད་ལབ་ཀྱི་འདུག་དེ་འདྲའི་གི་བྱས་བྱས་ཨ་ནི་ཡང་ང་ཚོ་བཤང་བ་མར་འགྲོ་མཁན་དེ་འགྲོ་མ་ཐུབ། ཀྱི་མ་འདུག་ལ་སྐམ་པོ་ཆགས་ཁར་བསྡད་ཀྱི་རེད་ཟེར་ར། དེ་འདྲའི་གི་བྱས་བྱས་ཡང་ང་ཚོ་ཤང་ཀང་ནད་གཞི་ཆགས་ཀྱི་ཡོད་རེད། གཙོ་བོ་དེ་ད་ང་ཚོ་ཆུ་ཁམས་དེ་སྐམ་པའི་རྒྱུ་མཚན་གྱིས་ཨ་ནི་བཤང་བ་སྐམ་པོ་ཆགས་བྱས་འགག་འགྲོ་གི་ཡོད་རེད་ཟེར། དེ་ཡང་ང་ཚོ་གི་ད་གཞུང་ནང་ལ་ག་རེ་གསུངས་ཡོད་རེད་ཞུ་བ་ཡིན་ན། རྒྱུ་ལོང་བཤང་ལམ་སྐམ་ནས་དྲི་མ་སྡོམ་ཞེས་གསུངས་གནང་གི་ཡོད་རེད། ད་རྒྱུ་མ་ལོང་ག་བཤང་ལམ་འདི་ཚོའི་བརྒྱུད་ནས་ད་ང་ཚོ་བཤང་བ་འདི་སླེབས་ཀྱི་ཡོད་ཙང་དེ་འདྲ་བའི་གནས་འདི་ཚོ་སྐམ་པོ་ཆགས་ན་ཨ་ནི་བཤང་བ་འདི་མར་འགྲོ་མ་ཐུབ་བྱས་ཁར་བྱས་ནས་ཤང་ཀང་གི་ནད་གཞི་ཆགས་ཀྱི་ཡོད་རེད་གསུངས་གནང་གི་ཡོད་རེད། ཨ་ནི་ད་གཞན་པ་ག་རེ་ཡོད་རེད། ང་ཚོ་ཆུ་འདི་ཏག་ཏག་འཐུང་དགོས་ཀྱི་ཡོད་རེད། ཆུ་ཏག་ཏག་མ་འདང་ན་ཨ་ནི་ཤང་ཀང་ཆགས་ཀྱི་ཡོད་རེད། ནམ་རྒྱུན་ནས་ང་ཚོ་ད་ལུས་རྩལ་ཏོག་ཙམ་ཏོག་ཙམ་བྱེད་དགོས་ཀྱི་ཡོད་རེད་ཟེར་ར། ཨ་ནི་གཞན་པ་ང་ཚོ་ཟས་དང་སྤྱོད་ལམ་ད་ཟས་ཀྱི་ཐོག་ནས་ང་ཚོ་ཏག་ཏག་བསྟེན་དགོས་ཀྱི་ཡོད་རེད། ད་ཟས་ལ་རང་བྱུང་གི་ཚིལ་ར། ཕའི་བར་དེ་འདྲའི་མེད་རྒྱུ་ཟས་རང་རྫས་འགྱུར་མང་པོ་བྱེད་རྒྱུ། ཨ་ནི་ཤ་ཕ་རའི་བཏང་རྒྱུ་དང་ཨ་ནི་ད་འཇུ་ཡ་ལ་དཀའ་ལས་ཡོང་རྒྱུ་གི་ཟས་རིགས་འདི་གས་དེ། ད་ང་ཚོ་ཤང་ཀང་ཆགས་ཡ་གི་རྒྱུ་རྐྱེན་ཆགས་ཡོད་རེད་ཟེར་ར། གཞན་པ་ག་རེ་ཡོད་རེད། ང་ཚོ་བཤང་བ་འབབ་ཀྱི་ཡོད་རེད། ད་བཤང་བ་འགྲོ་བསྡད་ཡོད་རེད། ད་ཡང་ཉོབ་ཏོ་བྱེད་ཉན་དེ་ཁ་པར་ལྟ་ད་གློག་བརྙན་འདྲ་ལྟ་མགོ་འཐོམ་དེ་མ་བཏང་བཞག་བཞག་གི་ར། ཡང་བཤང་བ་དེ་ཡར་འཛུལ་འགྲོ་ར། སྙེ་མ་ནས་ཡར་འཛུལ་འགྲོ། ཐུར་སེལ་རླུང་ལ་ཡང་ཨ་ནི་སྐྱོན་བརྒྱབ་ར། ཨ་ནི་འདུག་བྱས་ཏེ་ཡང་མཁྲེགས་པོ་ཆགས་བྱས་ཤང་ཀང་ཆགས་ཡ་གི་རྒྱུ་རྐྱེན་ཆགས་ཡོད་རེད་ཟེར་ར། གཞན་པ་དེ་ད་ལྟ་ཞུས་ནང་བཞིན་ང་ཚོ་ཐུར་སེལ་རླུང་འཁྲུག་བཅུག་ཡ་ཡོད་མ་རེད་ཟེར་ར། ཐུར་སེལ་རླུང་གིས་ད་བྱེད་ལས་མང་པོ་ཅིག་བྱེད་ཀྱི་ཡོད་རེད། ད་སྨད་ཀྱི་ཕྱོགས་ལ་ད་ང་ཚོ་གཟུགས་པོ་ནང་སྨད་ཀྱི་ཕྱོགས་ད་གཞང་ཁ་ཞིག་མེད་པས་ཁོ་ད་བྱེད་ལས་མང་ཤོས་བྱེད་བསྡད་མཁན་འདྲ་བོ་ཅིག་ཆགས་བསྡད་ཡོད་ར། ང་ཚོ་ཉལ་བསྡད་ན་ཡང་ཁོ་བྱེད་ལས་བྱེད་བསྡད་ཀྱི་ཡོད་རེད། ཁོ་གིས་བཀག་བསྡད་ཡོད་ར། ཁོ་ཡིས་མ་བཀག་ན་ཨ་ནི་ང་ཚོ་ཡོད་ཚད་ཚང་མ་མར་ཐོན་འགྲོ་ཡ་གི་དེ་འདྲའི་འདྲ་བོ་ཅིག་ཡོང་སྲིད་ཀྱི་རེད་ར། དེ་འདྲ་ཡིན་དུས་ད་ཁོ་བཤང་བ་ག་རེ་ང་ཚོ་བཤང་ལམ་དེ་ལས་ཀ་མང་པོ་བྱེད་ཀྱི་ཡོད་རེད། ཐུར་སེལ་རླུང་དེ་གཞང་ལ་གནས་བསྡད་ཡོད་རེད། ང་ཚོའི་ད་གཞུང་ནང་ལ་ཐུར་སེལ་རླུང་ནི་གཞང་ལ་གནས་པ་སྟེ། ལོང་དང་ལྒང་པ་གསང་བ་བརླ་ནང་རྒྱུ། ཁུ་ཁྲག་བཤང་གཅི་མངལ་ནང་འབྱིན་སྡོམ་བྱེད་ཟེར། ད་དེ་འདྲའི་གི་བྱ་བ་མང་པོ་བྱེད་ཀྱི་ཡོད་རེད། ད་སྨད་ཕྱོགས་ཀྱི་ཁུ་བ་ཁྲག་བཤང་ལམ་གཅིན་པ་ག་རེ་ཡིན་ནའི་ད་བཏང་དགོས་ཡ་དང་འཛིན་དགོས་ཡ་སྡོམ་དགོས་ཡ་ཚང་མ་ཁོ་ཡིས་བྱེད་ཀྱི་ཡོད་རེད། ཁོ་ལ་ད་ང་ཚོ་དེ་འདྲ་ཡིན་དུས་ད་ཐུར་སེལ་རླུང་འཁྲུག་ཡ་གི་བྱ་བ་སྤྱོད་ལམ་དེ་ཚོ་བྱས་པ་ཡིན་ན་ང་ཚོ་ཤང་ཀང་ཆགས་ཡ་གི་རྒྱུ་རྐྱེན་ཆགས་ཀྱི་ཡོད་རེད་ཟེར་ར། ཨ་ནི་ད་གཞན་པ་ག་རེ་ཡོད་རེད་ལབ་ན་ང་ཚོ་སྦྲུམ་མ་ཡིན་ན་ཡང་ཤང་ཀང་ཆགས་ཀྱི་རེད་ཟེར། གཞན་པ་ང་ཚོ་རྒྱུ་མ་དང་ལོང་ག་དང་ཕོ་བ་དང་དེ་ཚོ་ད་བཤང་བ་གི་ག་ལབ་ད་འགྲོ་ས་དང་ཆགས་ས་དེ་ཚོ་ཆགས་ཀྱི་ཡོད་རེད་ར། ཨ་ནི་དེ་འདྲ་ཡིན་དུས་ད་དེ་འདྲའི་གི་གནས་ལ་ན་ཚ་དམིགས་བསལ་ར། སྐྲན་འདྲ་བོ་དང་ད་དེ་འདྲའི་གི་ནད་རིགས་དང་པོ་ནས་ཡོད་པ་ཡིན་ན་ཨ་ནི་ཤང་ཀང་ཆགས་ཡ་གི་ཡང་རྒྱུ་རྐྱེན་ཆགས་ཡོད་རེད་ཟེར་ན། དེ་ཚོ་ལ་ཡང་ང་ཚོ་བརྟག་དཔྱད་བྱེད་ཡ་དང་བཅོས་བྱེད་ཡ་སྨན་བཅོས་ཏག་ཏག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར། དེ་ནས་གཞན་པ་ཅིག་ག་རེ་ཡོད་རེད་ལབ་ན་ང་ཚོ་ད་གློ་བུར་དུ་ཟས་དང་སྤྱོད་ལམ་འགྱུར་བ་བཏང་ན་ཡང་ཤང་ཀང་ཆགས་ཡ་གི་རྒྱུ་རྐྱེན་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོ་ས་ཆ་བརྗེ་པོ་བརྒྱབ་ནས་འགྲོ་དུས་ཨ་ནི་ད་ཟས་དང་ སྤྱོད་ལམ། ཨ་ནི་གནམ་གཤིས་དེ་ཚོ་ཚང་མ་ཡི་བྱས་བྱས་ཡང་ང་ཚོ་ད་གྲོད་ཁོག་མ་བདེ་ཆགས། ཆབ་གསང་ཏག་ཏག་མ་བབས་ཡ་ཆགས་དེ་འདྲ་ཡང་ཡོང་གི་ཡོད་རེད། ད་དེ་ལ་ང་ཚོ་ཞེ་པོ་ཞེ་པོ་དེ་བྱས་ཡོད་མ་རེད། ཡིན་ན་ཡང་ཨ་ནི་ད་ང་ཚོ་ཡི་གཞུང་ནང་ལ་གཡུ་ཐོག་གིས་གསུངས་གནང་ཡོད་རེད། དྲི་སྐོམ་སྒོ་ནས་ཆ་ཡིས་བསླབ་པར་བྱ་ཅེས་གསུངས་གནང་གི་ཡོད་རེད་ར། ད་དུས་དེ་ང་ཚོ་ལ་བྱེད་ཐབས་ཞེ་དྲག་ཡོད་མ་རེད་ཟེར་གྱི་གོང་དུ་ཞུ་ཡ་ཡིན་ར། ཨ་ནི་ད་ཟས་དང་སྐོམ་དེ་འདྲའི་གི་ཐོག་ལ་ཡང་ང་ཚོ་དྲི་སྐོམ་སྒོ་ནས་ཆ་ཡིས་བསླབ་པར་བྱེད་དགོས་དེ་གལ་ཆེན་པོ་རེད་ཟེར་བ། ཁྱེད་རང་གལ་སྲིད་ས་ཆ་གསར་པ་དེ་འདྲ་སླེབས་པ་ཡིན་ན་ཡང་གློ་བུར་ཐོལ་རྒྱག་ནམ་རྒྱུན་ནང་བཞིན་མང་པོ་བསྟེན་བྱ་ཡ་མ་ཡིན་པ་དེ་ར། ད་དེ་རིང་ཉུང་ཉུང་ཟས་པ་ཡིན་ན་སང་ཉིན་དེ་ལས་ཏོག་ཙམ་མང་། གནངས་ཉིན་དེ་མང་། རྒྱུན་ལྡན་ནང་བཞིན་བྱས་ཏེ་འདུག་བྱས་ཏེ་ཨ་ནི་དྲི་སྐོམ་སྒོ་ནས་ཆ་ཡིས་བསླབ་པར་བྱ། འདུག་བྱས་གསུངས་གནང་ཡོད་རེད། ཨ་ནི་དེ་འདྲ་བྱས་ཏེ་སྤྱོད་ལམ་བསྟེན་དགོས་ཀྱི་ཡོད་རེད་ཟེར། ལགས་སོ། ད་ང་ཚོ་བཤང་ཁམས་ཀྱི་ནད་གཞི་ལ་ཕན་ཡག་གི་ཟས་དང་སྤྱོད་ལམ་ག་རེ་རེད་ཞུ་བ་ཡིན་ན། ཨ་ནི་ད་གཙོ་བོ་དེ་ང་ཚོའི་གཞུང་ལ་རྐྱེན་མེད་རྒྱུ་ལས་འབྲས་བུ་འབྱུང་མི་སྲིད་ཅེས་གསུངས་གནང་གི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་གོང་དུ་ཞུས་རྒྱུ་གི་རྒྱུ་རྐྱེན་དེ་ཏག་ཏག་ཅིག་བྱས་བསྟེན་པ་ཡིན་ན། ཨ་ནི་ད་བཤང་ཁམས་ཀྱི་ནད་གཞི་ལ་ཕན་ཐོགས་ཀྱི་ཡོད་རེད། བཤང་ཁམས་ཀྱི་ནད་གཞི་མ་བྱུང་ག་ས་མེད་པ་ཡིན་ན་ཡང་ད་སྔོན་འགོག་ཐུབ་ཡ་དེ་ཚོ་ལ་ཕན་ཐོགས་ཀྱི་ཡོད་རེད་ཟེར་ར། དེ་ག་རེ། Fiber, high fiber foods ལབ་ཀྱི་འདུག་འདི་ཚོ་ཟ་དགོས་ཀྱི་ཡོད་རེད། ད་ཁ་ཟས་རིགས་ག་རེ་ཡིན་ན་རང་བྱུང་གི་ཚིལ་ཡོད་རྒྱུ་ར། དཔེར་ན་ཤིང་ཏོག་གི་རིགས། སྔོ་ཚལ་གྱི་རིགས། ཨ་ནི་འབྲུ་རིགས་ཀྱི་རིགས་ར། དེ་ཚོ་རིན་པོ་ཆེ་སོ་སོའི་ཕོ་བའི་མེ་དྲོད་ལ་དཔག་པ་ར། སོ་སོ་ལ་འཕྲོད་མ་འཕྲོད་དེ་ཚོ་ལ་བརྟེན་བྱས་རིན་པོ་ཆེ་བསྟེན་པ་ཡིན་ན་ཨ་ནི་བཤང་བ་རྒྱུན་ལྡན་བྱས་ཏག་ཏག་བྱས་ཡག་པོ་ཅིག་བབས་ཐུབ་ཡ་ལ་ཕན་ཐོགས་ཀྱི་རེད་ཞུ་ཡ་ར། དེ་ནས་ང་ཚོ་གོང་དུ་ཞུ་ཡ་ནང་བཞིན། རྒྱུ་ལོང་བཤང་གཅི་སྐམ་ནས་དྲི་མ་འཐོམ་ཅེས་གསུངས་གནང་གི་ཡོད་ར། དེ་འདྲ་ཡིན་དུས་ད་དེ་ཚོ་མ་སྐམ་ཡ་གི་ཆེད་དུ་ང་ཚོ་ཆུ་འཐུང་ཡ་གལ་ཆེན་པོ་རེད་ཟེར་ར། སོ་སོ་ལ་དགོས་ཡ་ག་ཚོད་དགོས་ཀྱི་ཡོད་མེད་དེ་ཚོད་ཀྱི་ད་ཆུ་དེ་ཏག་ཏག་འཐུང་དགོས་ཀྱི་ཡོད་རེད། སྐོམ་བསྟེན་དགོས་ཀྱི་ཡོད་རེད། ཨ་ནི་ལུས་རྩལ་རྒྱུན་དུ་ནས་བྱེད་དགོས་ཀྱི་ཡོད་རེད། དེ་ནས་ང་ཚོ་སོ་སོའི་བཤང་བ་དེ་ད་དེ་རིང་གི་བཤང་བ་བབས་ཡ་བབས་སོང་ངས། ཨ་ནི་ད་ལྟ་བབས་འགྲོ་འདུག་གས་ག་འདྲ་ཡོད་མེད་དེ་འདྲ་གི་ཐོག་ལ་ནམ་རྒྱུན་ནས་དོ་སྣང་བྱ་དགོས་ཀྱི་ཡོད་རེད་ཞུ་ཡ་ན། རེད། ད་ང་ཚོ་བཤང་ཁམས་ཀྱི་ནད་གཞི་ལ་ཕན་ཡག་གི་ཟས་དང་སྐོམ། ཨ་ནི་ད་སྤྱོད་ལམ་རོ་ཅིག་མདོར་བསྡུས་ཅིག་ཞུ་བ་བྱེད་ར། ཨ་ནི་ད་དེ་རྗེས་ལ་ང་ཚོ་ག་རེ་བཤང་ཁམས་ནད་གཞི་ལ་གནོད་པའི་ཟས་དང་སྤྱོད་ལམ་ག་རེ་སྤང་དགོས་ཀྱི་ཡོད་རེད། དེ་ངོ་སྤྲོད་ཞུ་བ་ཡིན་ན། གཙོ་བོ་དེ་ད་ཕོ་བའི་མེ་དྲོད་ཀྱིས་འཇུ་མ་ཐུབ་པའི་འཇུ་ཡ་ལ་དཀའ་ལས་ཡོད་རྒྱུ་གི་ཟས་དང་སྤྱོད་ལམ་དེ་ཚོ་དེ་ད་སྤང་དགོས་ཀྱི་ཡོད་རེད་ཟེར། དཔེར་ན་ད་འབྱུང་བ་ས་ཆུ་ཁམས་ཤས་ཆེ་བའི་གི་ཟས་རིགས་མངར་བ་ར། རོ་མངར་བ་ཤས་ཆེན་པོ། དེ་འདྲའི་བསྟེན་ཡ་མང་དྲགས་པ། ཨ་ནི་ཤ་གི་རིགས་དེ་ཚོ་བསྟེན་ཡ་མང་དྲགས་པ་ར། ད་ཆུ་ལ་གནས་པའི་སེམས་ཅན་མ་ཡིན་པ་ད་དུད་འགྲོ་ཡི་ཤ་དེ་ཚོ། སྐྲ་དེ་ཚོ་བྱས་པ་ཡིན་ན་དེ་ནི་ང་ཚོ་ཕའི་བར་ནི་མེད་ཚིལ་ཆེ་བའི་ཤ་རིགས་ཆགས་འགྲོ་འདུག་དེ་ཚོ་འཇུ་ཡ་ལ་དཀའ་ལས་ཁག་པོ་ཡོད་རེད། ཨ་ནི་དེ་ཚོ་སྤང་དགོས་ཡོད་རེད་ཟེར། ཨ་ནི་ང་ཚོ་དེང་སང་གི་ད་ཕ་སི་ཕུཌ་ལབ་ཡ་དེ་ཚོ་ར། KFC ལབ་ཡ་ད་བར་གར་པི་ཛ་ལབ་ཡ་ད་དེ་འདྲའི་གི་རིགས་མང་པོ་བྱུང་ཡོད་ར། དེ་ཚོ་ཨ་ནི་གཞན་པ་ག་རེ་ཀེག་དང་བམ་ར་དེ་ཚོ་ད་ཚང་མ་བཅོས་མ་རེད་ར། མི་ཡང་བསྐྱར་ཡང་བསྐྱར་བཟོ་བཅོས་བྱེད་རྒྱུ། ཨ་ནི་ཁོ་རང་རང་བཞིན་ད་རང་བྱུང་གི་ད་ཚིལ་ཕའི་བར་དེ་མེད་རྒྱུ། དེ་འདྲའི་གི་ཟས་རིགས་དེ་ཚོ་ཨ་ནི་ང་ཚོ་ད་གལ་སྲིད་བཤང་ཁ་ཆགས་ཀྱི་ཡོད་ན་ད་སྤང་དགོས་ཀྱི་ཡོད་ར། ཆགས་མེད་ན་ཡང་གང་ཐུབ་ཐུབ་ཀྱིས་ཉུང་ཉུང་བྱེད་དགོས་ཀྱི་ཡོད་རེད། དེ་ལ་སྔོན་འགོག་ཐུབ་ཀྱི་རེད་ཟེར། ཨ་ནི་ད་སྤང་དགོས་ཀྱི་ཡོད་རེད་དེ། ཡང་གལ་སྲིད་ཁྱོད་རང་ངེས་པར་དུ་ཅིག་བསྟེན་དགོས་ཡ་དང་ད་མཚམས་མཚམས་ཟ་དགོས་ཡ་དེ་འདྲའི་ཆགས་དུས་ཡང་རྐྱང་པ་བསྟེན་ཡ་མ་ཡིན་པ་བྱས་ར། དེ་དང་མཉམ་དུ་ཨ་ནི་ཚལ་དང་ཤིང་ཏོག་ག་རེ་ད་འཕྲོད་པའི་ཟས་རིགས་ར། དེ་ཚོ་ཨ་ནི་མཉམ་བསྲེས་བྱས་བྱས་བསྟེན་དགོས་ཀྱི་ཡོད་རེད་ཟེར་ར། དེ་གི་ད་དེ་ག་རེ་ཟ་དེ་ད་འཇུ་ཡག་གི་ནུས་པ་ཞིག་མ་རེད། ཕའི་བར་གྱི་རིགས་དེ་ཡོད་ར། ཨ་ནི་འཇུ་ཡག་ལ་ཏོག་ཙམ་ཕན་ཐོགས་ཡ་ཡོད་རེད། ད་གཞན་པ་ག་རེ་ཡོད་རེད་ལབ་ན་ང་ཚོ་བི་ཡར། སྦི་རག་བཏུང་ཡ་ཉུང་ཙམ་བྱེད་དགོས་ཡོད་རེད། བཤང་ཁ་གི་ནད་གཞི་ཆགས་ཡོད་ན་ད་སྦི་རག་བཏུང་ན་ཨ་ནི་ད་ཤུགས་ཆེན་པོ་གནོད་ཀྱི་རེད་ཞུ་ཡ་ར། གལ་སྲིད་ད་བཤང་ཁ་ཆགས་མེད་པ་ཡིན་ན་ཡང་ད་སྦི་རག་དང་ད་ག་རེ་དེང་སང་གི་ད་ཆང་རག་མང་པོ་ཞིག་བཟོ་གི་འདུག་དེ་ཚོ་མ་བཏུང་གོང་ནས་ང་ཚོ་ཆུ་ཀབ་གཅིག་བཏུང་དགོས་ཡ། ཨ་ནི་ཡང་ཆུ་དང་མཉམ་དུ་བསྲེས་ནས་བཏུང་ཡ། དེ་ཚོ་བྱས་པ་ཡིན་ན་ཨ་ནི་ཏོག་ཙམ་ད་གནོད་ཆུང་བ་ཡོད་རེད་ཞུ་ཡ་ར། ད་ཆང་རག་བཏུང་མཁན་གྱིས་ཧ་གོ་གི་རེད་དེ་ད་ར། ད་ཆང་རག་དེ་བི་ཡར་དང་དེ་ཚོ་བཏུང་དྲགས་ན་ཨ་ནི་ག་རེ་གཅིན་པ་ཡང་སེ་ཡང་སེ་བཏང་ག་འགྲོ་གི་རེད་ཅིག་ལབ་ཀྱི་འདུག་ཨ་ནི་ད་དེ་འདྲའི་རིག་པ་བཏང་བྱས་ང་ཚོ་ད་ཆུ་ཁམས་དེ་སྐམ་འགྲོ་གི་ཡོད་རེད་པ། དེ་ཧ་གོ་དགོས་ཀྱི་ཡོད་རེད། དེ་ཚོ་སྤང་དགོས་ཀྱི་ཡོད་རེད་ཞུ་ཡ་ར། ད་སྤྱོད་ལམ་གྱི་ཐོག་ནས་ཞུ་བ་ཡིན་ན་ཨ་ནི་ད་སྤྱོད་ལམ་བསིལ་དྲགས་རྒྱུ་ཡོད་མ་རེད། དྲོད་དྲགས་རྒྱུ་ཡོད་མ་རེད་ར། དྲོད་དྲགས་ན་ཡང་སྐམ་འགྲོ་གི་ཡོད་རེད། ཨ་ནི་ད་ནང་ལོགས་ཀྱི་རློན་གཤེར་གྱི་ཆ་དེ་ཚོ་སྐམ་བྱས་བཤང་ཁ་གི་ད་རྒྱུ་རྐྱེན་བྱེད་ཀྱི་རེད། ཡང་བསིལ་དྲགས་རྒྱུ་ཡོད་མ་རེད། བསིལ་དྲགས་པ་ཡིན་ན་ད་ང་ཚོ་འཇུ་སྟོབས་ཉམས་འགྲོ་གི་རེད། མེ་དྲོད་དེ་ཚོ་ཕོ་བའི་མེ་དྲོད་གཙོ་བོ་བྱས་པའི་ཨ་ནི་མེ་དྲོད་རྣམ་གསུམ་བྱ་བ་ཉམས་བྱས་ར། ཨ་ནི་བཤང་འགག་ཆགས་ཡག་གི་རྒྱུ་རྐྱེན་བྱེད་ཀྱི་རེད་ཟེར། ཨ་ནི་གཞན་པ་དེ་ད་གིན་གོང་དུ་ཞུ་བ་ནང་བཞིན་ང་ཚོ་ཐུར་སེལ་རླུང་དེ་དཔེ་གལ་ཆེན་པོ་རེད། ཐུར་སེལ་རླུང་འཁྲུག་ཡག་གི་བྱ་བ་སྤྱོད་ལམ་དེ་ཚོ་སྤང་དགོས་ཀྱི་ཡོད། ང་ཚོ་ཤུགས་ཀྱིས་བཀག་ཡ་དང་བཙིར་ཡ་ར། ཤུགས་བཀག་བཙིར་གཅུས་མི་དགེ་ལོག་སྦྱོར་ལ་ད་ང་ཚོ་གཞུང་ནང་གསུངས་ཡོད་རེད། དེ་ཚོ་ད་བྱེད་མི་རུང་བ་ཆགས་ཡོད་རེད་ཟེར། ཤུགས་ཀྱིས་བཀག་ཡ་དང་བཙིར་ཡ་དང་དེ་ཚོ་བྱས་ཡོད་མ་རེད། ཨ་ནི་ལགས་སོ། དེ་ནི་ང་ཚོ་ད་བཤང་འགག་གི་ནད་གཞི་ལ་གནོད་པའི་ཟས་དང་སྤྱོད་ལམ་སྤང་དགོས་ཡ་དེ་གི་དེ་ད་མདོར་བསྡུས་ཅིག་ཞུས་ཟིན་པ་བྱས། ཨ་ནི་གཤམ་ལ་ང་ཚོ་ད་དེ་འདྲའི་གི་ནད་གཞི་དེ་དུས་ཐོག་ལ་མ་བཅོས། དེ་འདྲ་བའི་ནད་གཞི་ལ་སྣང་ཆུང་བྱས་བཞག་པ་ཡིན་ན་ཉེས་སྐྱོན་ག་རེ་བྱུང་གི་རེད། དེ་གའི་དེ་ངོ་སྤྲོད་ཞུ་བ་ཡིན་ན། ཕོ་བ་རྒྱུ་མ་ལོང་ག་བཤང་ལམ་དེ་ཚོ་ཚང་མ་གི་ད་ནང་ལོགས་སྐྱི་པགས་ད་དཔེ་འཇམ་པོ་ར། དེ་འདྲ་བའི་འཇམ་པོ་ཡོད་རྒྱུ་གི་གནས་དེ་ཨ་ནི་ང་ཚོ་ཡང་སེ་ཡང་སེ་ཅིག་རྩུབ་པོ་རོག་རོག་ཅིག་གིས་བརྡར། ཨ་ནི་སྐོར་ར་རྒྱབ་གཅུས་དེ་འདྲ་བྱེད་དུས་ཨ་ནི་སྐྱི་པགས་དེ་རྩུབ་པོ་ཆགས་རྨ་ཆགས་ཨ་ནི་འབའ་ར་འབུ་རེ་ཐོན་ཡ་ར། ཨ་ནི་དུག་ཉེ་ན་ཨ་ནི་ཁྲག་ཐོན་ཡ། ཨ་ནི་འབྲས་ནད་སྐྲན་ནད་ར་ཡི་ར་དེ་ཚོ་ཀེན་སར་ཊིའུ་མར་ཨལ་སར་དེ་ཚོ་ཆགས་ཀྱི་ཡོད་རེད། ཨ་ནི་མཚམས་མཚམས་ད་རྒྱུ་མ་དེ་ཚོ་གྲབ་གྲབ་ཡིན་དུས་རྒྱུ་མ་རལ་འགྲོ་ཡ་དེ་འདྲས་ཡང་བྱུང་གི་རེད། དེ་འདྲས་ཡིན་དུས་ང་ཚོ་ད་ན་ཟུག་ཡོད་རྒྱུ་དང་ཨ་ནི་ཆབ་གསང་བབས་དུས་སྐབས་སུ་ཆབ་གསང་གི་མདོག་དེ་སྤྱི་ཡོངས་ཀྱི་ཆ་ནས་ཐལ་མདོག་སྨུག་པོ་ནག་པོ་དེ་འདྲས་ཡིན་ན་ཨ་ནི་ད་ཕོ་བ་རྒྱུ་མ་ལོང་ག་དེ་འདྲས་ཀྱི་ནད་ལ་ན་ཚ་ཡོད་མེད་ཀྱི་དོགས་པ་བྱེད་དགོས་ཀྱི་ཡོད་རེད། སྨན་ཁང་ངེས་པར་དུ་བསྟེན་དགོས་ཀྱི་ཡོད་རེད་ཞུ་ཡ་ར། དེ་མ་ཡིན་པ་ཡང་ང་ཚོ་བཤང་བ་བཙིར་བྱས་བཏང་བྱེད་དུས་སྐབས་སུ་ད་བཤང་བ་མཁྲེགས་པོ་བབས་དེ་འདྲས་བྱེད་དུས་བཤང་བ་གི་ཕྱི་ངོས་ལ་ཁྲག་ཏིས་ཏིས་འགོས་བསྡད་རྒྱུ་དེ་འདྲས་ཡོད་ཡིན་ན་ད་ཁྱེད་རང་གཞང་གི་ནད་ནས་ཡར་སོར་བཞི་གི་སྒང་ལ་ང་ཚོ་ད་གཉེར་མ་བརྩི་གི་ཡོད་ར། གཉེར་མ་ནས་བཤང་བ་དེ་གཙོ་བོ་ཐོན་གྱི་ཡོད་པ་སོང་ཙང་དེའི་ནང་དུ་ལ་ཨ་ནི་གཞང་འབྲུམ་ཆགས་ཡོད་མེད་ལ་དོགས་པ་བྱེད་དགོས་ཀྱི་ཡོད་རེད། སྨན་པ་ལ་བསྟེན་གཏུགས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ར། འོ་འདུག་སེ་བྱས་ཨ་ནི་ང་ཚོ་སྨན་པ་དུས་ཐོག་ལ་མ་བསྟེན་བྱས་བཞག་བཞག་པ་ཡིན་ན་ད་ང་ཚོ་ནང་ལོགས་ལ་གཉན་ཁ་རྒྱག་ར། ད་ག་བ་ལ་ད་བཤང་བ་དེ་ག་རེ་ཡོད་ན་དེ་བ་ལ་ནི་རྨ་རིགས་ག་རེ་བྱུང་ག་རེ་ཡིན་ན་ད་བྱུང་སྲིད་ཀྱི་རེད། ཨ་ནི་གཉན་ཁ་རྒྱག་གི་རེད། ད་གཟུགས་པོ་ཚ་བ་འབར་ཡ་གྲོད་ཁོག་ན་ཡ། དེ་མ་ཡིན་པ་ད་ཞེ་མེར་ལངས་ཡ་ལ་སོགས། ད་གཟེར་རྒྱག་ཡ་དེ་འདྲ་མགོ་ན་ཡ་དང་སྐེད་པ་ན་ཡ་ད་ག་རེ་ཡིན་ནའི་འབྱུང་སྲིད་ཀྱི་རེད་ཞུ་ཡ་ར། དེ་འདྲ་ཡིན་དུས་ཨ་ནི་སྨན་པ་ལ་ངེས་པར་དུ་བསྟེན་གཏུགས་བྱེད་དགོས་ཀྱི་ཡོད་རེད། ལགས་སོ། ཨ་ནི་ང་ཚོ་བཤང་འགག་གི་ནད་གཞི་ད་རྒྱུ་རྐྱེན་ག་རེ་རེད། ཨ་ནི་ཟས་སྤྱོད་སྤང་བླང་ག་རེ་བྱེད་དགོས་ཀྱི་ཡོད་མེད། ཨ་ནི་དུས་ཐོག་ལ་སྨན་པ་བསྟེན་གཏུགས་མ་བྱས་ན་ཨ་ནི་ཉེས་སྐྱོན་ག་རེ་བྱུང་གི་རེད། དེ་ཚོ་ད་མདོར་བསྡུས་ཤིག་ཞུས་ཟིན་པ་བྱས་ར། ལགས་སོ། ཨ་ནི་དེ་རིང་གི་ལེ་ཚན་འདི་ད་ག་རང་མཚམས་བཞག་གི་ཡིན། རྣམ་པ་ཚོ་ལ་དྲི་བ་དང་དོགས་པ་བསམ་འཆར་ཡོད་ན་ཨ་ནི་གཤམ་ལ་མཆན་བཀོད་གནང་རོགས། གལ་སྲིད་ངས་མ་འགྲིག་པ་དང་ནོར་བ་དང་ཆད་པ་ཡོད་ན་ངེས་པར་དུ་མཆན་བཀོད་གནང་རོགས་ཞུ་ཡ་ར། ལེ་ཚན་རྗེས་མའི་ནང་ལ་ང་ཚོ་དེ་རིང་བཤང་འགག་གི་ནད་གཞི་འདི་ཏག་ཏག་མ་བཅོས། བཤང་འགག་ཆགས་ཡོད་རྒྱུ་མཚན་ལ་བརྟེན་ནས་ཨ་ནི་གཞང་ལ་འབྲུམ་པ་ཐོན་ཡ་ར། གཞང་འབྲུམ་གྱི་ནད་གཞི་བྱུང་ཡ་དེ་ད་ཡོངས་གྲགས་ཆགས་བསྡད་ཡོད་རེད། འདི་ཕལ་ཆེ་བ་ལ་ཨ་ནི་གཞང་འབྲུམ་གྱི་ནད་གཞི་ཅིག་བྱུང་བསྡད་ཀྱི་ཡོད་དུས། ཨ་ནི་ངས་ལེ་ཚན་རྗེས་མའི་ནང་ལ་གཞང་འབྲུམ་གྱི་ནད་གཞིའི་སྐོར་ལ་མདོར་བསྡུས་ཅིག་ཨ་ནི་ཞུ་ཡ་ལ་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ལྷན་རྒྱས་ནས་རྒྱབ་སྐྱོར་གནང་རོགས། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་དང་རྒྱབ་སྐྱོར་གནང་བཞིན་པ་རྣམས་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ར། ཨ་ནི་ངའི་བརྙན་ཐུང་འདི་བརྒྱུད་སྐུར་གནང་རོགས། ཨ་ནི་དགའ་རྟགས་གནང་རོགས་ར། ཨ་ནི་ད་ཡིན། ཨ་ནི་ང་ཚོ་ལེ་ཚན་རྗེས་མའི་ནང་མཇལ་ཡོང་། ཐུགས་རྗེ་གནང་།